མཛའ་ཞིང་བརྩེ་བའི་ཞང་གི་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་རྣམ་པ་ཚོ་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོད་ཞུ་ཡིས། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་གསུམ་པ། དྲན་གསལ། བདེ་སྐྱིད་བཟང་བོས་ཁ་ནས་ཚིག་གཅིག་ཤོར་བས་རི་བོ་དངོས་གྲུབ་ཅན་དེ་ཤོར་ནས་སླར་དུར་ཁྲོད་སོལ་བ་ཚལ་དུ་འཕུར་སོང་། ཁོས་སླར་ཡང་ལམ་གྱི་དཀའ་བ་བསྐྱུར་ནས་དུར་ཁྲོད་སོལ་བ་ཚལ་ལ་སོང་ནས་འཇུག་འཇུག་བཏང་སྟེ། རི་བོ་དངོས་གྲུབ་ཅན་གདོང་མགོ་ནས་མར་བུད། སྐྱ་བའི་སྡོང་ཤིང་ཕྲ་མོའི་ནང་ལ་བཅུག་ཐག་པ་རྒྱ་ཁྲེ་ཕྲ་བས་བསྡམས་ཏེ་ཁུར་ནས་སླར་ཡང་ཡོང་། དེ་དུས་རི་བོ་དངོས་གྲུབ་ཅན་གྱིས། ཝེ་བུ་གཞོན་ནུ། ཡང་སྒྲུང་ཞིག་བཤད་ནས་དགའ་དགའ་སྐྱིད་སྐྱིད་ཅིག་བྱས་ན་མི་བཟང་ངམ་ཟེར་བར། བདེ་སྐྱིད་བཟང་བོའི་སེམས་ལ། རོ་རྒན་འདིས་སྒྲུང་བཤད་ནས་ང་བསླུས་ནས་མགོ་སྐོར་ཆེན་པོ་ཞིག་དང་། ལམ་ཁ་ཐག་རིང་བོ་འདི་འདྲ་ཞིག་ལ་སོང་བས་རྐང་ཐག་བཅད་པས་ད་ཐེངས་ཁྱོད་ཀྱིས་ཅི་བཤད་ན་ཡང་ང་ལ་མགོ་སྐོར་གཏོང་མི་ཐུབ་སྙམ་ནས་ཁ་དམ་པོར་བསུམས་ནས་ལམ་ལ་བཞུད་པ་རེད། རི་བོ་དངོས་གྲུབ་ཅན་དེས་ཁོས་ཅི་ཡང་མི་བྱེད་པ་མཐོང་ནས། འོ། ཁྱོད་ཀྱིས་མི་བྱེད་ན་ངས་བྱེད། ཁྱོད་ཀྱིས་ཉོན་ཟེར་ནས་ཡང་སྒྲུང་བཤད་སོང་། དེ་ཡང་སྔོན་ཡུལ་མེ་ཏོག་རྒྱན་ཞེས་བྱ་བ་ཤིན་ཏུ་སྐྱིད་པ། མཐའ་སྐོར་ན་ཙན་དན་དང་གསོམ་ཤིང་གི་སྡོང་བོའི་ནགས་ཚལ་ཡོད་པ། གུར་ཀུམ་ལ་སོགས་པའི་མེ་ཏོག་གིས་གང་བ། ལོ་ཏོག་སྣ་ཚོགས་སྐྱེ་བའི་ཞིང་དང་། ཆུའི་རྒྱུན་དལ་བར་འབབ་པ་ཞིག་ཡོད། ཡུལ་དེ་ན་མི་དབུལ་བོ་ཞིག་ཡོད་པ་སྙིང་སྟོབས་ཆེ་ཞིང་བློ་རིག་གསལ་བ། ལས་ཅི་བསྒྲུབས་ཀྱང་བརྩོན་པ་ཆེ་བ་ཞིག་ཡིན་པས། མི་ཚང་མས་ཁོ་ལ་དྲན་གསལ་ཞེས་འབོད་བཞིན་ཡོད། ཡུལ་དེ་ན་རྒྱལ་པོ་ཞིག་ཡོད་པའི་མིང་ལ་ཡང་དྲན་གསལ་ཟེར། ཉིན་ཞིག་གཡོག་འཁོར་ཞིག་གིས། རྒྱལ་པོའི་མངའ་འབངས་ནང་ན་ཡང་མིང་ལ་དྲན་གསལ་ཟེར་བ་ཞིག་ཡོད་ཅེས་རྒྱལ་པོ་ལ་ཞུས་པས། རྒྱལ་པོ་དེ་སེམས་ཤིན་ཏུ་མི་བདེ་བ་བྱུང་། ཁོས་དེ་མ་ཐག་མི་དབུལ་བོ་དེ་ཕོ་བྲང་དུ་བོས་ནས། ཁྱོད་ཀྱི་མིང་ལ་དྲན་གསལ་ཟེར་བ་ཨེ་བདེན་ཞེས་དྲིས། དྲན་གསལ་གྱིས་ཅི་ཡིན་མ་ཤེས་པར་སྐད་དམའ་མོས་མི་རྣམས་ཀྱིས་ང་ལ་དྲན་གསལ་ཞེས་འབོད་བཞིན་འདུག་ཅེས་ལན་བཏབ་པར། འོ། ཁྱོད་ལ་དྲན་གསལ་ཞེས་འབོད་ཀྱི་ཡོད་ན། དྲན་པ་གསལ་ཞིང་ནུས་མཐུ་ཡོད་དགོས་རྒྱུ་རེད། དེ་འདྲ་མིན་ན། མིང་ལ་དྲན་གསལ་ཐོགས་དོན་མེད་པས། ཁྱོད་ཀྱིས་ལྟོས། ཞེས་རྒྱལ་པོས་རང་གི་སྐེ་རྒྱན་གཡུ་ཞིག་ཡོད་པ་དེ་བསྟན་ནས། གལ་ཏེ་ཁྱོད་ཀྱིས་ངའི་སྐེ་ན་ཡོད་པའི་བླ་གཡུ་འདི་ཉིན་གསུམ་ནང་ལོན་ན། ཁྱོའི་མིང་ལ་དྲན་གསལ་བཏགས་པ་དོན་ལ་འབྱོར་བས། ངའི་རྒྱལ་སྲིད་ནོར་རྫས་ཀྱི་ཕྱེད་ཙམ་ཁྱོད་ལ་སྦྱིན། གལ་ཏེ་མ་ལོན་ན་ཁྱོད་རང་གི་རང་ཁྱིམ་ནོར་རྫས་ཆུང་མ་དང་བཅས་པ་གང་ཡོད་ཐམས་ཅད་ངས་འཕྲོག་ལ་མིག་ཀྱང་འབྱིན་ནོ་ཟེར། མི་དབུལ་བོ་དྲན་གསལ་གྱིས་ཇི་ལྟར་ཞུ་བ་ཕུལ་ན་ཡང་། ལྕི་བ་གསེར་དུ་མི་འགྱུར། ཆུ་ནག་སྣུམ་དུ་མི་ཁོལ་བའི་དཔེ་ལྟར། རྒྱལ་པོ་དེའི་བཀའ་ལྡོག་ཐབས་མ་བྱུང་བར་དེ་ལྟར་སྐུགས་གཅོད་པར་ཁས་བླངས། རྒྱལ་པོ་དེས་ཕོ་བྲང་གི་ཕྱི་སྒོར་སྟོབས་པོ་ཆེ་བཞི་རྟ་ལ་ཞོན་ནས་སྲུང་། བར་སྒོར་སྔགས་པ་བཞིས་རྔ་བཟུང་ནས་སྲུང་། ཐབ་ཆེན་དུ་གཡོག་པོ་གཉིས་ཀྱིས་སྲུང་། ཐབ་ཆུང་དུ་གཡོག་མོ་གཉིས་ཀྱིས་གོས་ཚགས་མ་བྲལ་བར་མེ་འབར་བའི་སྟ་གོན་བྱས་ནས་བསྡད། བླ་གཡུ་རིན་པོ་ཆེ་དེ་རྒྱལ་པོ་རང་གི་སྐེ་ལ་བཏགས་ནས་མཐའ་སྐོར་དུ་འཁོར་རྣམས་ཀྱིས་བསྐོར་ནས་སྲུང་། དེ་ལྟར་སྲུང་བ་བྱས་ཏེ་རྒྱལ་པོ་རང་ཉིད་མལ་དུ་བདེ་བར་གཉིད་ལོག་པ་རེད། ཞག་དང་པོར་གྲག་འགུལ་ཅི་ཡང་མ་བྱུང་། ཞག་གཉིས་པ་ཡང་གྲག་འགུལ་ཅི་ཡང་མ་བྱུང་། ཞག་གསུམ་པར་སྲུང་མཁན་རྣམས་ཐང་ཆད་གཉིད་ཁུག་ནས། མིག་ཀྱང་འབྱིན་མི་ཐུབ་པར་གྱུར། དུས་དེར་བལྟས་ནས་དྲན་གསལ་གྱིས། བུད་མེད་གཞོན་ནུ་མའི་རྒྱན་དང་ཆ་ལུགས་བྱས། སྐྲ་བསླས་ཤིང་རྒྱན་བཏགས། བུ་ཆུང་སྐར་མ་སོ་བ་གང་ཁུར་ནས་རྒྱལ་པོའི་སྒོ་སྲུང་རྟ་བ་བཞིའི་རྩར་སོང་། རྟ་བ་དེ་བཞི་གནམ་ཟླ་དགུན་འཁྱག་གི་མཚན་མོར་ལུས་གྲང་ཞིང་གཉིད་ཁུག་པས། ཆང་འཐུང་ནས་ལུས་དྲོད་ཅིག་སྐྱེས་ནས་རིག་པ་བསྒྲིམས་ཏེ། བུ་མོ་ཁྱོད་གང་ལ་འགྲོ། ཆང་བཙོང་བ་ཡིན་ནམ། དྲན་གསལ་ཡོང་བ་མཐོང་ངམ་ཞེས་དྲིས་པར། དྲན་གསལ་སེམས་ནས་གད་མོ་ཤོར་མོད། མ་བགད་པར། དྲན་གསལ་ལམ་དྲན་གསལ་ཟེར་བ་ངས་མི་ཤེས། ཆང་ཉོ་འདོད་ན་ཆང་ཉོས། ངས་ད་དུང་གཞན་ལ་ཆང་བཙོང་དགོས་ཞེས་ལན་བཏབ། རྟ་བ་དེ་དག་གིས་ཆང་ཉོས་ནས་འཐུངས་ཏེ་བཟི་བར་ཡར་འགྲངས་ཡང་མི་ཐུབ་པར་གྱུར་སྟབས། དྲན་གསལ་གྱིས་མི་རེ་རེ་བཞིན་བསྐྱོར་ནས་གྱང་ཁར་བསྐྱོན་ཏེ་བཞག་རྟ་རྣམས་ཕར་བཏགས། ཡར་ནང་ལ་སོང་ནས་སྒོ་སྲུང་གཞན་རྣམས་ཆང་གིས་བཟི་བར་བྱས་ཏེ་སྔགས་པ་བཞིའི་རྔ་རྡུལ་ལ་གྲི་ཆུང་རེ་བཙུགས་ནས་བཞག་གཡོག་པོ་གཉིས་ཀྱི་ཕུ་རུང་ནང་ལ་རྡོ་རྡོག་རེ་བཅུག་ནས་ཕུར་ཁ་བསྡམས། དེ་ནས་ཐབ་ཆུང་ལ་སོང་དུས་ཇ་མ་གཡོག་མོ་གཉིས་གཉིད་ལོག་འདུག་པས་མགོ་ལ་སོག་མ་མང་བོ་བཏགས་ནས་བཞག་ རྒྱལ་པོའི་གཟིམ་ཁང་ལ་སོང་དུས་བླ་གཡུ་སྲུང་བའི་ནང་འཁོར་རྣམས་ཞག་གསུམ་ལ་གཉིད་བཅག་པས་ཤི་བ་ལྟར་གཉིད་འདུག་པས། ཚང་མས་ར་བ་ལྷན་དུ་སྦྲེལ། རྒྱལ་པོ་དེ་རང་མལ་དུ་ཕག་ལྟར་གཉིད་འདུག་པས། མགོར་གྲོད་པས་གཡོགས། སྐེའི་བླ་གཡུ་བཀྲོལ་ཏེ་བླངས། སྒོར་ཐོན་ཏེ་མི་ཀུན་ལ་ཤེས་པ་ཞིག་བྱེད་དགོས་སྙམ་ནས། ང་རང་དྲན་གསལ་ཡིན། ངས་རྒྱལ་པོའི་བླ་གཡུ་བླངས་སོང་། ཞེས་སྐད་རྒྱག་བཞིན་བྲོས་སོང་། རྒྱལ་པོས་སྐད་རྒྱག་པ་ཐོས་འཕྲལ་དངངས་སྐྲག་གིས་ཡར་ལངས་ནས་སྐེ་ལ་རེག་ཚེ་བླ་གཡུ་མེད་པས། བླ་གཡུ་ཁྱེར་སོང་། བླ་གཡུ་ཁྱེར་སོང་། ཚང་མ་ར་མདའ་ལ་རྒྱུགས་ཞེས་སྐད་ཆེན་པོ་བརྒྱབ། ཡང་རང་གི་མགོ་ལ་རེག་ཚེ་འཇམ་ཡུག་ཡུག་ཡོད་པ་རྒང་བུ་ཞིག་དང་འདྲ་བས། ཨ་ཙི་ཨ་ཙི། ངའི་མགོ་ཡང་ཁྱེར་སོང་། ར་མདའ་ལ་རྒྱུགས་ཞེས་སྐད་བརྒྱབ། འུར་སྒྲས་ནང་འཁོར་རྣམས་གཉིད་སད་དེ་ཡར་ལངས་ནས་གཅིག་གིས་གཅིག་ལ་ང་མ་འཐེན། ང་མ་འཐེན་ཞེས་རྒྱལ་པོའི་མཐའ་ལ་སྐོར་བ་བརྒྱབ། ཐབ་ཆུང་གི་བྱ་མ་གཉིས་ཀྱིས་ཀྱང་ཐོས་པས་གཉིད་སད་དེ་མེ་ལ་ཕུ་བཏབ་ནས་འབར་ཚེ། མགོའི་སོག་མ་ལ་མེ་འབར་བྱུང་། ཁོ་མོ་གཉིས་ཀྱིས་ཅི་ཡིན་མ་ཤེས་པར། ཁྱི་རྒན་ཤེས་ནས་ཟུག་ན་ཁྱི་ཕྲུག་མ་ཤེས་པར་ཟུག་ཟེར་བའི་དཔེ་ལྟར་འུར་བརྒྱབ་ནས། དྲན་གསལ་སླེབས་བྱུང་། རྒྱུགས་ཤིག་བཟུང་ཞིག་རྒྱལ་པོའི་བླ་གཡུ་ཁྱེར་སོང་། རྒྱལ་པོའི་མགོ་ཡང་ཁྱེར་ནས་བྲོས་སོང་ཞེས་སྐད་རྒྱག་བཞིན་མར་རྒྱུགས་པས། མགོའི་སོག་མ་ལ་མེ་འབར་ནས་ཇེ་ཆེར་སོང་། གཡོག་པོ་གཉིས་ཀྱིས་བྱ་མ་གཉིས་ཀྱི་མགོ་ན་མེ་འབར་བ་མཐོང་ནས་མེ་གསོད་འདོད་ནས་ཕོ་བྲང་ནང་དུ་རྡོ་རྡོག་རེ་བཅུག་ཡོད་པ་དེ་ཡིས་གཡོག་པོ་གཉིས་ལ་བརྒྱབ་སྟེ་ཁ་ཆག་སྣ་རལ་དུ་གྱུར། སྔགས་པ་བཞི་བོ་དྲན་གསལ་སླེབས་སོང་ཞེས་རྔ་བདུད་ཀྱི་རྔ་ལ་དྲག་རྡུང་བྱས་པས་རྔ་གཞུང་རི་ལ་སོང་སྟབས་སྒྲ་གྲག་རྒྱུ་མ་ཡོང་། རྟ་བ་བཞིས་ཀུ་ཅོ་ཆེན་པོ་ཐོས་འཕྲལ་རྟ་ལ་ལྕག་གིས་གཞུས་ཡང་རྒྱུག་རྒྱུ་མ་བྱུང་། དེས་དེའི་དྲན་གསལ་ནི་རྟ་ངོ་མ་ལ་ཞོན་ནས་བྱ་འཕུར་བ་ལྟར་རྒྱུག་པས་ཐར་སོང་། ཕྱི་ཉིན་དྲན་གསལ་གྱིས་བླ་གཡུ་དེ་རྒྱལ་པོའི་སྐུ་མདུན་དུ་ཁྱེར་སོང་ནས། ངས་ཁྱོད་ཀྱི་བཀའ་བཞིན་བསྒྲུབས་ལགས་ཞེས་ཞུས་པས། རྒྱལ་པོ་དེ་ལ་བློ་འགྱོད་དང་ཞེ་སྡང་ལྷན་ཅིག་སྐྱེས་ཏེ། ངས་འདི་ལ་སྡུག་ལས་ཤིག་གཏོང་འདོད་པ་ལས། འདིའི་རྒྱལ་ཁ་ལོན་སྙམ་པ་ག་ལ་ཡོད་བསམ། དེ་མ་ཐག་རྒྱལ་པོ་དེའི་བཞིན་ལ་ཁྲོ་གཉེར་བསྡུས་ཤིང་སྐད་ཆེན་པོས། འོ། ངས་བླ་གཡུ་ལེན་པར་སྐུགས་བཞག་ཡོད་པ་བདེན། ངའི་མགོ་ལ་གྲོད་པུ་སྐོམ་པ་ཅི་ཡིན། ངན་པ་འདི་ཁྲིམས་རར་ཁྲིད་ལ་སྐེ་ཆོད་ཟེར་བར། དྲན་གསལ་དངངས་ཤིང་ཚིག་པ་ཟོས་ཏེ། གང་ལྟར་ཀྱང་རྒྱལ་པོ་འདིས་ཡག་པོ་ཞིག་མི་བྱེད་བསམ་ནས་བླ་གཡུ་དེ་ས་ལ་བརྡབས་པས། རྒྱལ་པོ་དེ་ཁ་ནས་ཁྲག་སྐྱུགས་ཤིང་ལྕགས་ཚིག་ས་ལ་བཙུགས་ནས་ཤི་སོང་། བདེ་སྐྱིད་བཟང་བོས་ཉན་ནས་མཚམས་དེར་སླེབས་དུས་སེམས་དགའ་དྲགས་ནས། འོ། རྒྱལ་པོ་དེ་ལ་བཀའ་དེ་འབབ། ཞེས་ངག་ཤོར་ནས། རོ་དངོས་གྲུབ་ཅན་གྱིས། བུ་ལས་ཟས་ཀྱི་ཁ་ནས་གཏམ་ཤོར་རོ་ཞེས་ཕ་ལ་ཟེར་ནས་འཕུར་སོང་ངོ་།